ཞེས་པ་མ་ཎི། ཞེས་པ་མ་ཎི་ཕུལ་བ་ཅིག་ཡོད་གསུང་བ་རེད། མ་ཎི་ག་ད་མངོན་གྱུར་དེ་མངོན་གྱུར་ད་ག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 ་ཡང་མ་སྦྱར་བ། ད་བྱ་དེ་ཕོ་ཕུལ་བ། ཞེས་པ་མ་ཎི་ཕུལ་བའི་སྡེ་ཚན་ཅིག་ཡོད་རེད། ད་ག་ནང་བཞིན་བྱེད་པ་མོས་ཕུལ་བའི་སྡེ་ཚན་ཅིག་ཡོད་རེད། བྱེད་པ་མོ་ཟེར་དུས་ད་དུས་ད་ལྟ་བ་ལ་སྔོན་འཇུག་མོ་ཨ་ཡིག་བྱེད་པ་ཅིག་ཡོད་རེད་གསུངས་པ་རེད། ད་བྱེད་པ་མོ་སྡེ་ཚན་གཉིས་སླེབས་འདུག་ཨ། བྱེད་པ་མོས་ཕུལ་བའི་སྡེ་ཚན། ཕུལ་མེད་ཅེས་བྱེད་པ་ཕུལ་མེད་སྡེ་ཚན་ཅིག་ཡོད་རེད་ཅེས། བྱ་དེ་ཕོས་ཕུལ་ལ། བྱེད་པ་ཕུལ་མེད་ཅེས་སྔོན་འཇུག་མེད་པའི་སྡེ་ཚན་ཅིག་ཡོད་རེད་ཅེས་ད་འདུག་གསུང་གི་ཡོད་རེད་ད། ད་དུས་གསུམ་བྱེ་བྲག་པ་ལ་ཡང་། བྱེད་པ་པོའི་ཚིག་ཟེར་ནས་རེད། དུས་ད་ལྟ་བ་ལས་སྔོན་འཇུག་འབྲི་ལུགས་མི་འདྲ་བ་གསུམ་ཅིག་ཁྱད་པར་ཕྱིན་པའི་གི་ཐོག་ནས་དུས་གསུམ་བྱེ་བྲག་པ་ལ་ཡང་ནང་ཁུལ་འབྲི་སྟངས་གསུམ་ཆགས་དགོས་རེད་བ། གསུམ་ཆགས་དགོས་རེད་ད། གསུམ་ཆགས་དགོས་རེད། ད་དེ་ལ་ཕུལ་མེད་བཞི་ཟེར་དུས་བཞི་ཟེར་དུས་སྒོ་ནས་དེ་སྔོན་འཇུག་ཐོབ་ཐང་མི་འདྲ་བའི་ཁྱད་པར་བཞི་ཡོད་རེད་གསུང་གི་ཡོད་མ་རེད། གསུང་གི་ཡོད་མ་རེད་ད། དུས་གསུམ་བྱེ་བྲག་པ་ཟེར་ཡག་ཁོ་རང་གི་ཆ་རྐྱེན་དེ་ལ་ཡང་བཞི་ཡོད་རེད། དང་པོ་བྱ་དེ་ཕོས་ཕུལ་བ་གཅིག་རེད། དེ་རྗེས་དང་པོ་ནས་བྱ་དེ་ཕོ་གཅིག་བྲིས་རེད་བ། བྱ་དེ་ཕོས་ཕུལ་བའི་ཆ་རྐྱེན་གཙོ་བོ་གཅིག་རེད། དེ་ནས་བྱེད་པ་མོ་ཡིས་བྱེད་པ་མ་ནིང་ཕུལ་བའི་སྡེ་ཚན་གཅིག་སླེབས་དགོས་རེད། དེ་ཡིན་པ་གང་ཞིག་ལ་བྱེད་པ་མོ་ཡིས་ཕུལ་བའི་སྡེ་ཚན་སླེབས་ཀྱི་རེད་གསུམ་བྱས། དེ་ཡིན་པ་གང་ཞིག་ལ་བྱེད་པ་ཕུལ་མེད་སྡེ་ཚན་སླེབས་ཀྱི་རེད་ཟེར་བཞི་འདུག་བྱས་ངོས་འཛིན་གནང་རྒྱུ་རེད་མ་གཏོགས་དུས་གསུམ་བྱེ་བྲག་པ་ཁོ་རང་ལ་ཡ་ད་ཡང་དུས་གསུམ་བྱེ་བྲག་པ་འབྲི་སྟངས་ཀྱི་ལུགས་མི་འདྲ་བ་གཞན་དག་བཞི་མེད་འགྲོ་བསམ་འདི་དགོངས་པ་བཞེས་ཡ་མ་རེད་ད། ཕ་གིར་བཞི་ཡོད་དུས་ཀ་ནས་ད་བཞི་མི་འདུག་གསུམ་མ་གཏོགས་མི་འདུག་བསམ་བསམ་རེད་ཅེས་དགོངས་ཀྱི་ཡོད་ན། འདི་ད་བཞི་གི་ཁ་གྲངས་བརྩི་ཡ་དེ། བྱ་དེ། དུས་གསུམ་བྱེ་བྲག་པ་ལ་བྱ་དེ་ཕོས་ཕུལ་བའི་ལས་ཚིག་ཡིན་དགོས་ཀྱི་རེད་ཟེར་ཡ་གསུང་ཡག་གི་ཆ་རྐྱེན་དེ་དོན་ཚན་གཅིག་བྱས། བྱེད་པ་མ་ནིང་ཕུལ་བ་གཅིག་ཡོད་རེད་ཟེར་དོན་ཚན་གཉིས་བྱས། བྱེད་པ་མོ་ཡིས་ཕུལ་བའི་སྡེ་ཚན་གཅིག་ཡོད་རེད་ཟེར་སྡེ་ཚན་དོན་ཚན་གསུམ་བྱས། བྱེད་པ་ཕུལ་མེད་ཀྱི་སྡེ་ཚན་གཅིག་ཡོད་རེད་ཟེར་བྱས། ཕུལ་མེད་ཕུལ་བ་གཅིག་ཡོད་རེད་ཟེར་བྱས་སྡེ་ཚན་བཞི་འདུག་སེ་བྱས་ངོ་འཕྲོད་པ་གནང་ཨ། ངོ་འཕྲོད་པ་གནང་། ད་མདོར་ན་དུས་གསུམ་བྱེ་བྲག་པའི་གི། དུས་གསུམ་བྱེ་བྲག་པའི་གི་དུས་གསུམ་ལ་ཡང་སྔོན་འཇུག་འབྲི་ལུགས་མི་འདྲ་བ་དེ་འདྲའི་གསུམ་ཅིག་ཡོད་པ་མཁྱེན་པ་ན། མ་འོངས་པ་དང་འདས་པ་གཉིས་སྔོན་འཇུག་ཕོ་ཕ་ཡིན་པས་ཁྱབ། ཞེས་བྱས། དེ་ཡང་ཕུལ་ཆེན་ལ་ལྟོས། མགོ་ཅན་མང་བའི་སྡེ་ཚན་ཅིག་ཐོན་དགོས་རེད། དུས་གསུམ་བྱེ་བྲག་པ་ཟེར་ཡག་དེ། དུས་གསུམ་བྱེ་བྲག་པ་ཟེར་ཡག་དེ། ཕུལ་ཆེན་གྱི་བྱ་ཚིག་རེད། ཕུལ་ཆེན་བྱ་ཚིག་ཟེར་ན་དུས་གསུམ་སྔོན་འཇུག་བྲིས་དགོས་ཡག་ལ་བྱ་ཚིག་ཅིག་རེད་པ། དེ་དུས་གསུམ་སྔོན་འཇུག་འདུག་ག་དུས་གསུམ་སྔོན་འཇུག་འདུག་ག་ཕུལ་ཆེན་ཟེར་སྔོན་འཇུག་ཡོད་པའི་གི་བྱ་ཚིག་སྔོན་འཇུག་ཡོད་པའི་གི་བྱ་ཚིག་གི་ཐོག་ནས། སྔོན་འཇུག་ཡོད་པའི་བྱ་ཚིག་འདི་མ་ཡིན་པའི་དུས་གསུམ་སྔོན་འཇུག་ཡོད་པའི་གི་བྱ་ཚིག་འདི་མ་ཡིན་པའི་གཞན་ག་རེ་ཡོད་རེད། འདི་ངས་ནི་མང་པོ་བཤད་ཚར་བ། དུས་གསུམ་སྤྱི་དང་གང་ག་དུས་གསུམ་ལ་སྔོན་འཇུག་ཡོད་པ། དུས་གསུམ་སྤྱི་དང་འདི་ངས་ནི་ང་ཚོ་ཞུས་ཚར་རེད། དུས་གསུམ་སྤྱི་དང་ད་ཕལ་ཆེར་དཔའ་གཏེར་ནས་ཐོན་པའི་དུས་གསུམ་སྤྱི་དང་བ་ཟེར་ཡ་ཁོ་རང་དུས་འདས་པ་ལ་སྔོན་འཇུག་མེད་མ་གཏོགས་གཅིག་གིས་གཞན་བརྗོད་བདེར་བྱེད་ཚིག་མ་ནིང་བསྒྱུར་བ་ཟེར་ཡ་སྤྱི་དང་དུས་གསུམ་གཅིག་སྔོན་ལས་ཚིག་གང་ག་དུས་གསུམ་སྔོན་འཇུག་འདུག་ག་བྱས་ཙང་ཕུལ་ཆེན། དུས་གསུམ་ཕུལ་ཆེན། དུས་གསུམ་སྤྱི་དང་བ་དེ་དུས་གསུམ་ཕུལ་ཆེན་རེད། དུས་གསུམ་བྱེ་བྲག་པ་དེ་ཕུལ་ཆེན་རེད། དུས་གསུམ་ལ་ཡང་ཕུལ་སྔོན་འཇུག་ཐོབ་པ་གང་ཞིག་ལ་ཡང་མགོ་ཅན་བྱ་ཚིག་མགོ་ཅན་ཡི་གེ་མང་བ་ཅིག་འདི་ནང་ཐོན་དགོས་རེད་ཟེར་ལབ་པ་རེད། དུས་གསུམ་སྔོན་འཇུག་བྱ་དགོས་པའི་ལས་ཚིག་ཡིན་པ་གང་ཞིག་ལ་མགོ་ཅན་གྱི་ཡི་གེ་མང་ཆེ་འདི་ནང་ཐོན་དགོས་རེད་ཟེར། དུས་གསུམ་བྱེ་བྲག་པ་ནང་ཐོན་དགོས་རེད། དུས་གསུམ་སྤྱི་དང་བ་དེ་དུས་གསུམ་སྔོན་འཇུག་བྱ་དགོས་པའི་གི་སྡེ་ཚན་ཅིག་རེད། དེ་ལས་མགོ་ཅན་བྱ་ཚིག་མ་ཡིན་པས་ཁྱབ་རེད། དུས་གསུམ་སྤྱི་དང་ཡོད་ན་ཁྱོད་མགོ་ཅན་ལས་ཚིག་མ་ཡིན་པས་ཁྱབ་རེད། ད་ད་ལྟ་འདི་ནས་ཁྱད་པར་ག་རེ་བྱེད་དགོས་རེད་ཟེར་ན། དུས་གསུམ་སྤྱི་དང་བ་སྔོན་འཇུག་ཕུལ། དུས་གསུམ་སྔོན་འཇུག་ཕུལ་དགོས་ལས་ཚིག་རེད་དེ་མགོ་ཅན་ཡོད་མ་རེད་ད། ད་ལྟ་དེ་དུས་གསུམ་སྡེ་ཚན་དུས་གསུམ་བྱེ་བྲག་པ་དེ་དུས་གསུམ་སྔོན་འཇུག་ཕུལ་བའི་ལས་ཚིག་ཡིན་ནའི་ལས་མི་ཤེས། མགོ་ཅན་མང་བའི་སྡེ་ཚན་ཅིག་གླེང་དགོས་རེད་ཟེར། མགོ་ཅན་ཡི་གེ་མང་བ་ར་མགོ་ལ་མགོ་ས་མགོ་ཅན་གྱི་མགོ་ཅན་ཡི་གེ་མང་བའི་གི་བྱ་ཚིག་འདི་ནང་ཐོན་དགོས་རེད་གསུངས་པ་རེད་ད། ཕུལ་ཆེན་ལ་ལྟོས་པའི། དུས་གསུམ་ཕུལ་ཆེན་ཡིན་པའི་གི་ཐོག་ནས་ཨ་ནི་མི་ཤེས་མགོ་ཅན་ཡི་གེ་ཡིན་པ་མང་བ་སྡེ་ཚན་འདི་ནང་ཐོན་དགོས་རེད། དུས་གསུམ་བྱེ་བྲག་པའི་ནང་ཐོན་དགོས་རེད་གསུང་ཡ་དེ་རེད། དེ་ནས་གཅིག་གང་ཟེར་བ་རེད། འདི་དུས་འདས་པ་དང་སྐུལ་ཚིག་གཉིས་ལ་ཡ། ཨ་ནི། དེ། དུས་འདས་པ་དང་སྐུལ་ཚིག་གཉིས་ལ་ཡ་ཡང་འཇུག་ཐོབ་ངེས་པ་ཡིན་ཞེས་བྱས། འདས་པ་དང་སྐུལ་ཚིག་གཉིས་ལ་ད་ཡང་འཇུག་བྲིས་འགྲོ་དགོས་རེད། ཡང་འཇུག་ཕལ་ཆེར་ད་ཐོབ་ངེས་པ་རེད་ཅེས། ཕལ་ཆེར་རེད་ཅེས་རེད། ཁྱབ་མ་ཁྱབ་པའི་སྐད་ཆ་བཤད་པས་ན་ད་ཕལ་ཆེར་ཕ་གིའི་དུས་གསུམ་ད་ལྟ་དེ་ཕལ་ཆེར་ད་དེ་འགྲིག་འགྲིག་ས་རེད། འགྲིག་འགྲིག་ས་རེད། དུས་གསུམ་ཡང་དུས་གསུམ་ད་ལྟ་དེ་ངེས་པ་ཟེར་ཡ་དེ་ཁྱེད་རང་ཚོ་དེ་འདྲས་ཀྱི་དགོངས་པ་བཞེས་རྒྱུ་མེད་འགྲོ་བསམ་གི། ཕུལ་ཆེན་ལ་ལྟོས་པའི་ མགོ་ཅན་མང་བའི་སྡེ་ཟེར་དུས་སྒོ་ནས་དུས་གསུམ་བྱེ་བྲག་པའི་མགོ་ཅན་ལས་ཚིག་ལ། དུས་གསུམ་བྱེ་བྲག་པའི་མགོ་ཅན་ལས་ཚིག་ལ་ཁྱོད་ཀྱི་དུས་འདས་པ་དང་སྐུལ་ཚིག་ལ་ཡང་ཡང་འཇུག་ཐོབ་པས་ཁྱབ་ཟེར་ཡ་ཅིག་དགོངས་པ་བཞེས་དགོས་རེད་ད། དེ་མ་གཏོགས་གཅིག་གིས་དུས་གསུམ་བྱེ་བྲག་པ་ཡིན་པ་གང་ཞིག་ལ་མགོ་ཅན་མ་ཡིན་པ་མགོ་ཅན་མ་ཡིན་པ་རིགས་ཅིག་ཐོན་དགོས་རེད། མགོ་ཅན་མ་ཡིན་པའི་རིགས་ག་ནས་ཐོན་དགོས་རེད་ཟེར་ན། ད་སྔོན་འཇུག་རྣམ་གཞག་བཤད་ཡོང་དུས་སྒོ་ནས་འདི་མགོ་ཅན་རྒྱུར་ཐོན་དགོས་པ་དེ་ནས་མགོ་ཅན་ཐོན་དགོས་པ་རེད་བ། གང་ཡིན་ཟེར་ན་སྔོན་འཇུག་ག་ད་གཉིས་སླེབས་ཚར་དུས་སྒོ་ནས་ར་མགོ་ལ་མགོ་ས་མགོ་ཅན་ཡི་གེ་ཡོང་ཡ་ཡོད་མ་རེད་བ། དེའི་དུས་ད་ལྟ་བ་སྔོན་འཇུག་འ་རེད་ཟེར་དུས་སྒོ་ནས་ར་མགོ་ལ་མགོ་ས་མགོ་ཅན་གྱི་ཡི་གེ་ཡོང་གི་ཡོད་མ་རེད། བྱས་ཙང་ད་ལྟ་དེ་དུས་གསུམ་བྱེ་བྲག་པའི་དུས་འདས་པ་ལ་སྐུལ་དུས་འདས་པ་དང་སྐུལ་ཚིག་ལ་ཡང་འཇུག་ཐོབ་ངེས་ཟེར་ཡ་དེ་སྡེ་ཚན་འདིའི་བར་འགྲོ་ཤག་སྡེ་ཚན་འདིའི་བར། གང་དེ་ལ་སྔོན་འཇུག་བ་མ་གཏོགས་བེད་སྤྱོད་བཏང་ས་མི་འདུག་བ། དུས་ད་ལྟ་བ་ལ་སྔོན་འཇུག་ཡོད་མ་རེད་བ། འདི་ཕལ་ཆེར་དུས་འདས་པ་དང་སྐུལ་ཚིག་ལ་ཡང་འཇུག་ཐོབ་ངེས་རེད། ད་དེ་ཚོ་ཡིན་ན་ཏོག་ཙམ་དགོངས་པ་བཞེས་དགོས་རེད། ཐོབ་པ་ཡོད་རེད་མ་ཐོབ་པ་ཡོད་རེད། ཡང་ཁྱེད་རང་ཚོ་དགོངས་པ་བཞེས་བྱས་ཡང་དུས་གསུམ་བྱེ་བྲག་པའི་གི་ལས་ཚིག་ཡིན་ཙང་ན་ཕལ་ཆེར་མགོ་ཅན་ལས་ཚིག་ཡིན་དགོས་མེད་འགྲོ་བསམ་དེ་ནས་དགོངས་པ་བཞེས་རྒྱུ་མ་དེ་ན་མགོ་ཅན་མང་བའི་སྡེ་སོང་བ། དུས་གསུམ་བྱེ་བྲག་པ་ལ་དུས་གསུམ་བྱེ་བྲག་པའི་བྱ་ཚིག་ཕལ་ཆེར་མགོ་ཅན་བྱ་ཚིག་སླེབས་ཀྱི་རེད་གསུངས། མང་ཆེ་མགོ་ཅན་གྱི་བྱ་ཚིག་སླེབས་ཀྱི་རེད། མགོ་ཅན་བྱ་ཚིག་ད་གང་བྱུང་མགོ་ཅན་བྱ་ཚིག་ཡིན་ཚད་ཚང་མ་ལོག་ཟེར་ནས་མི་འདུག་ད་མགོ་ཅན་བྱ་ཚིག་ནས་རིགས་ལྔ་དྲུག་ཅིག་མར་བཏོན་ཡ་ཅིག་ཡོད་རེད། ཁྱབ་མཉམ་ལས་ཚིག་ནང་འགྲོ་བསྡད་ཡ་ཅིག་མགོ་ཅན་བྱ་ཚིག་ཡིན་པ་གང་ཞིག་ལ་ཨ་ནི་དུས་གསུམ་བྱེ་བྲག་པའི་ཁོངས་ནང་མ་འགྲོ་མཁན་རིགས་ལྔ་དྲུག་ཅིག་ཡོད་རེད། རིགས་ལྔ་དྲུག་དེ་མ་གཏོགས་གཅིག་གིས་དུས་གསུམ་བྱེ་བྲག་པའི་མགོ་ཅན་ལས་ཚིག་300་ཟ་མི་སྲིད་ཀྱི་ཡོད་རེད། མགོ་ཅན་གྱི་ཐོག་ནས་བྱ་ཚིག་གྲུབ་ཞེས་པ་དུས་གསུམ་བྱེ་བྲག་པ། དུས་གསུམ་བྱེ་བྲག་པའི་ལས་ཚིག་རྐང་གྲངས་300་ཡས་མས་བྱས་པ་རེད། འདི་ཚང་མ་ལོ་ད་མགོ་ཅན་བྱ་ཚིག་སོང་ད་དེ་དུས་གསུམ་བྱེ་བྲག་པ་རེད་ཡིན། དུས་གསུམ་བྱེ་བྲག་པ་ཡིན་ཟེར་དུས་ངོ་ནས་དུས་གསུམ་བྱེ་བྲག་མང་ཆེ་ད་མགོ་ཅན་ལས་ཚིག་ནས་ཚུར་ཐོན་དགོས་རེད་བ། རེད་དེ་ལས་དུས་གསུམ་བྱེ་བྲག་པ་ནི་མགོ་ཅན་མ་ཡིན་པའི་བྱ་ཚིག་ཡོད་རེད་པས་ཟེར་ན་ཡོད་པ་དེ་འདི་སྔོན་ནས་སྔོན་འཇུག་ཐོབ་ཐང་སྒོ་ནས་བཤད་ཚར་རེད། བྱེད་པ་མ་ནིང་འཕོས་པ་བྱེད་པ་མོ་ཡིས་འཕོས་པ་ཡོད་གསུངས་ཟེར་དུས་ཀ་ནས་མགོ་ཅན་བྱ་ཚིག་མ་ཡིན་པའི་དུས་གསུམ་བྱེ་བྲག་པ་ཡོད་རེད་ཟེར་དེ་ནས་གསུངས་ཚར་རེད། ད་འདི་ང་རང་ཚོ་འདི་དགོངས་པ་བཞེས་ཡ་གནད་འགག་རེད་ཤག་མ་གཏོགས་གཅིག་གིས་འདི་ལ་ཡང་མཁས་པ་སོ་སོ་གི་འགྲེལ་ཚུལ་མང་པོ་འདུག་འགྲེལ་ཚུལ་མང་པོ་འདུག་ད་ལྟ་གཞུང་འདི་ད་ཁོ་ཞེས་ཐོག་མའི་གཞུང་འདི་ཐོག་མའི་དུས་གསུམ་སྤྱི་བྱེ་བྲག་བཤད་བྱས་ཐོག་མའི་གཏན་འབེབས་བྱས་པའི་སྐབས་དུ་གཞུང་ཚིག་འདི་ཕེབས་པ། དེའི་ཐོག་ནས་ཨ་ནི་མཁས་པ་སོ་སོའི་གི་བི་གེ་གཅིག་གི་འགྲེལ་ཚུལ་རྣམ་གཞག་ཐོག་ནས་ཡང་དགོངས་ཚུལ་འདི་དང་མ་མཐུན་པར་བྱས་བྱས་ཡང་དུས་གསུམ་བྱེ་བྲག་པ་གཅིག་ནང་དོན་གཞན་དག་ཆགས་འགྲོ་མཁན་དེ་འདྲ་ཡོང་གི་འདུག་ད་ང་ཚོ་ཡང་གཅིག་དགོངས་དོན་འདི་ནང་ཚུར་འགྲོ་ཐུབ་ན་ཡག་པོ་རེད། ཐོག་མར་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཟེར་ཡག་གི་རྣམ་གཞག་དེ་ཁམས་ཀྱི་བླ་མ་ནོར་བུ་བསྟན་འཛིན་ཞུ་ཡག་ཁོང་གིས་གཏན་འབེབས་གནང་བ་ཡིན་དུས་ཁོང་གིས་ཨ་ནི་གཞུང་ཚིག་ཐོག་ནས་ཨ་ནི་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ག་འདྲའི་ཅིག་ལ་ཡང་དགོངས་ཡོད་མེད་དེ་ནས་ཁོ་ཅིག་ག་ཚོད་ངོས་འཛིན་བྱས་བྱས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ངའི་དེ་བསམ་ཚུལ་དེ་ཡིན་ང་རས་དེ་འདྲའི་མཐོང་གི་ཟེར་བྱས་འགྲོ་གི་བསྡད་པས་ན་ཆ་བཞག་ས་དང་མཛུབ་བཙུགས་ས་ཁྱོན་ནས་མེད་མཁན་ཆགས་འགྲོ་གི་རེད། བྱས་ཙང་ད་ལྟ་དེ་མཁས་པ་རིགས་གཅིག་གིས་ངས་ཞུ་བསྡད་ཡག་དེ་ག་རེ་ཟེར་ན་མཁས་པ་རིགས་གཅིག་གིས་འདིའི་སྒང་ལ་ཡོད་བསྡད་པའི་སྡེ་ཚན་དེ་དུས་གསུམ་བྱེ་བྲག་པ་ནང་བཏང་གི་མ་རེད། བྱ་དེས་ཕོས་འཕོས་ཤིང་། བྱེད་པ་མ་ནིང་འཕོས་པའི་སྡེ་ཚན་དང་། བྱ་དེས་ཕོས་འཕོས་ཤིང་བྱེད་པ་མོ་ཡིས་འཕོས་པའི་སྡེ་ཚན་གྱི་བྱ་ཚིག་ག་རེ་ཡོད་ན་དེ་དུས་གསུམ་ཐོར་བུའི་ནང་བཏང་བཞག་འདུག་ཐོར་བུའི་ནང་བཏང་བཞག་འདུག་ད་དུས་གསུམ་བྱེ་བྲག་པ་ཟེར་ཡག་དེ་བྱ་དེས་ཕོས་འཕོས་ཤིང་བྱེད་པ་འཕོས་མེད་ཀྱི་སྡེ་ཚན་གྱི་མ་གཏོགས་ཁྱོན་ནས་ཁས་ལེན་མི་འདུག་མཁས་པ་རིགས་གཅིག་ད་འདི་མགོ་ཅན་བྱ་ཚིག་ཤེས་ཀྱི་ལེན་དགོས་རེད། མགོ་ཅན་མ་ཡིན་གྱི་རེ་ཟུང་རེ་ཟུང་ཡོད་རེད། ཤུགས་ཆེ་འདི་ན་མགོ་ཅན་བྱ་ཚིག་ལེན་དུས་གསུམ་བྱེ་བྲག་པ་བྲིས་ཡོད་དུས་མགོ་ཅན་བྱ་ཚིག་གི་དུས་ད་ལྟ་བ་འཕོས་མེད་ལས་ཚིག་ཤེས་ཀྱི་བྲིས་ཡོད་མ་གཏོགས་དེ་ཚོའི་གྲས་དེ་ཚོ་དུས་གསུམ་ཐོར་བུའི་ནང་བཏང་འགྲོ་གི་རེད། དེ་ཚོ་གང་ཐོར་བུའི་ནང་བཏང་འགྲོ་གི་རེད། ད་དེ་དུས་གསུམ་བྱེ་བྲག་མ་ཡིན་ཟེར་ཡོང་དུས་ཏོག་ཙམ་འགྲིག་གི་ཡོད་མ་རེད། ད་དེ་འགྲིག་གི་ཡོད་མ་རེད་ད། སྤྱིར་བཏང་ཁོ་རང་གི་གསུང་ཁོ་རའི་ཐོག་ནས་དེ་སྡོམ་ཚིག་ཁོ་རའི་ཐོག་ནས་དགོངས་པ་ཅིག་ལེན་དུས་དེ་དུས་གསུམ་བྱེ་བྲག་པ་ནང་འགྲོ་དགོས་ཀྱི་འདུག་དུས་གསུམ་བྱེ་བྲག་པ་ཟེར་ཡག་དེ་བྱ་དེས་ཕོས་འཕོས་པ་གཞི་བཞག་པའི་ཐོག་ནས། བྱེད་ཚིག་མ་ནིང་འཕོས་པ་དང་བྱེད་ཚིག་མོ་འཕོས་པ་དང་བྱེད་ཚིག་འཕོས་མེད་ཡོད་ཅེས་གསུངས་དགོས་ཙང་། སྡོམ་དགོངས་དོན་གཞི་བཟུང་བྱས་པས་ནས་འདི་གསུམ་ཨ་ནི་དུས་གསུམ་བྱེ་བྲག་པ་ལ་འགྲོ་དགོས་རེད། དུས་གསུམ་བྱེ་བྲག་པ་ཟེར་ཐ་སྙད་ཀྱི་དབང་དུ་བྱས་པས་ནས་ཐ་སྙད་འདོགས་སྟངས་དབང་དུ་བྱས་པས་ནས་འདི་ཚོ་དུས་གསུམ་བྱེ་བྲག་པ་ལ་འགྲོ་དགོས་འདུག་གང་ཡིན་ཟེར་ན་སྔོན་འཇུག་ཕོ་བ་ཡིག་བྱེ་བྲག་ཏུ་བཤད་པའི་དུས་གསུམ་སྡེ་ཚན་ཅིག་རེད་ཤག་སྔོན་འཇུག་ཕོ་བ་ཡིག་བྱེ་བྲག་ཏུ་བཤད་པའི་དུས་གསུམ་སྡེ། སྔོན་འཇུག་ཕོ་བ་ཡིག་བྱེ་བྲག་ཏུ་བཤད་པའི་དུས་གསུམ་སྡེ་ཚན་ཟེར་དུས་ན་སྔོན་འཇུག་ཕོ་བ་ཡིག་དམིགས་བསལ་འཇུག་པ་བཤད་པའི་དུས་གསུམ་སྡེ་ཚན་ཆགས་བཞག་སྟེ། སྔོན་འཇུག་ཕོ་བ་ཡིག་དམིགས་བསལ་འཇུག་པ་བཤད་པ་ཟེར་དུས་ནི་སྔོན་འཇུག་ཕོ་བ་ཡིག་གཙོ་བོ་འཇུག་པ་བཤད་པའི་དུས་གསུམ་སྡེ་ཚན་རེད་ཤག་ཟེར་དགོས། དེ་ག་འདྲས་རེད་ཟེར་ན། དུས་གསུམ་ལ་འཇུག་ས་དུས་གསུམ་རེད། དུས་གསུམ་ནང་ནས་སྔོན་འཇུག་ཕོ་བ་ཡིག་འཇུག་པ་ག་ཚོད་འདུག་གཉིས་འདུག་ཨ། གསུམ་ནས་གཉིས་ལ་འཇུག་ན་གཙོ་བོ་འཇུག་པ་རེད། གསུམ་ནས་གཉིས་ལ་འཇུག་ཚར་དུས་གཙོ་བོ་རེད། བྱེ་བྲག་ཏུ་འཇུག་པ་རེད། ཁྱད་པར་དུ་འཇུག་པ་རེད། གསུམ་ནས་གཅིག་ལ་མ་གཏོགས་འཇུག་མེད་ན་བྱེ་བྲག་འཇུག་པ་མ་རེད། གང་ཡིན་ཟེར་ན་ང་ཚོ་དུས་གསུམ་སྤྱི་བཏང་ལ། དུས་གསུམ་སྤྱི་བཏང་སྡེ་ཚན་ནང་སྔོན་འཇུག་ཕོ་བ་ཡིག་འཇུག་པ་དུས་གསུམ་ནས་གཅིག་མ་གཏོགས་མེད་པ། དུས་འདས་པ་དུས་གསུམ་སྤྱི་བཏང་ནི་སྔོན་འཇུག་ཕོ་བ་ཡིག་དུས་འདས་པ་གཅིག་པུ་མ་གཏོགས་འཇུག་མེད་པ། དུས་གསུམ་ནང་དུས་འདས་པ་གཅིག་པུ་མ་གཏོགས་འཇུག་མེད་ཙང་ཕོ་བ་ཡིག་བྱེ་བྲག་ཏུ་བཤད་པ་མ་རེད། ད་ད་ལྟ་དུས་གསུམ་ཡོད་པ་ནི་དུས་གཉིས་ལ་སྔོན་འཇུག་ཕོ་བ་ཡིག་ངེས་པར་དུ་སྦྱར་དགོས་ཡ་ཆགས་ཟེར་དུས་ཁོ་ནི་དམིགས་བསལ་ཆགས་ར། སྔོན་འཇུག་ཕོ་བ་ཡིག་དུས་གསུམ་ལ་གཉིས་འཇུག་དགོས་རེད་ཟེར་དུས་གཙོ་བོ་ཆགས་སོང་ང་། ད་ག་རང་ནི་དགོངས་པ་བཞེས་པས་ནས་དུས་གསུམ་དངོས་གནས་བྱས་ན་དུས་གསུམ་བྱེ་བྲག་པ་བཏང་ན་བྱེ་བྲག་པའི་ཁོངས་ནས་བཏང་བ་མ་གཏོགས་གཅིག་གིས་དུས་གསུམ་མཐོ་པོའི་ནང་བཏང་ཤེས་ན་མཐོ་པོ་ལ་ནི་ཁྱད་མཚར་ཞེ་པོ་ཆགས་འགྲོ་གི་རེད། མཐོ་པོ་བྱས་པ་ནི་འགྲིག་གི་མ་རེད། བྱེ་བྲག་ཏུ་སྔོན་འཇུག་ཕོ་བ་ཡིག་བྱེ་བྲག་ཏུ་བཤད་པ་ཟེར་ཡག་གི་དུས་གཉིས་ལ་སྔོན་འཇུག་ཕོ་བ་ཡིག་འཇུག་ནས་ཁོ་བྱེ་བྲག་བཤད་པ་མ་ཡིན་ངེས་ཡང་བྱེ་བྲག་བཤད་ཚུལ་དེ་འགྲེལ་བཤད་གཞན་དག་ཅིག་རྒྱག་དགོས་རེད། ཕོ་བ་ཡིག་བྱེ་བྲག་ཏུ་བཤད་པའི་བཤད་ལུགས་ག་རེ་རྒྱུ་མཚན་ག་རེ་ཟེར་བྱས་འདི་འགྲེལ་བཤད་རྒྱབ་ཟིན་དེ་ཡང་ནང་དོན་གཞན་དག་ཅིག་འགྲེལ་བཤད་རྒྱག་དགོས་བྱེད་རོགས། གང་ཡིན་ཟེར་དུས་གསུམ་མཐོ་པོ་ལ་འགྲོ་བསྡད་ཀྱི་ཡོད་རེད། དུས་གསུམ་བྱེ་བྲག་པ་ཟེར་ཁོ་རང་ལ་དུས་གསུམ་བྱེ་བྲག་པ་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་འགྲེལ་བཤད་དེ་ཏག་ཏག་བསྡད་ཀྱི་མི་འདུག་བ། ད་དེ་ཆ་ནས་ངས་འདུག་སེ་བསམ་བློའི་ནང་བྱས་པས་ནས་ང་མི་ཆུང་ཆུང་ཅིག་གིས་བསམ་བློ་བཏང་གི་ཡོད་རེད་དེ། དེ་དགོངས་དོན་གཞིར་བཟུང་བྱས་པས་ན་ག་སོགས་རེད། ད་ལྟ་སྡེ་ཚན་དེ་ཚོ་དུས་གསུམ་བྱེ་བྲག་པ་ནང་བཏང་དགོས་ཀྱི་འདུག་བྱེ་བྲག་པ་རེད་ཤག་དུས་གསུམ་ལ་འཇུག་པ་བཤད་དུས་དུས་གཉིས་ལ་སྔོན་འཇུག་ཕོ་བ་ཡིག་སྦྱར་དགོས་ཀྱི་རེད། སྦྱར་དགོས་ཡག་གི་སྡེ་ཚན་ཆ་བྱེ་བྲག་ཆགས་རེད། གཙོ་བོ་ཆགས་རེད། དམིགས་བསལ་ཆགས་རེད། སྔོན་འཇུག་ཕོ་བ་ཡིག་གོ་སོང་ང་། དུས་གསུམ་ནས་སྔོན་འཇུག་ཕོ་བ་ཡིག་གཅིག་མ་གཏོགས་བེད་སྤྱོད་བཏང་མི་དགོས་པ་ཆགས་ཀྱི་འདུག་ན་སྔོན་འཇུག་ཕོ་བ་ཡིག་བྱེ་བྲག་ཏུ་བཤད་པ་མ་རེད། བཤད་པ་མ་རེད། ད་དུས་གསུམ་ནས་དུས་གསུམ་ལ་འཇུག་དུས་གསུམ་ལ་སྔོན་འཇུག་ཕོ་བ་ཡིག་འཇུག་ཚར་ན་བྱེ་བྲག་ཏུ་བཤད་པ་ག་དམིགས་བསལ་འཇུག་པ་བཤད་གལ་ཡོད་མ་རེད། དུས་གསུམ་ག་ལ་འཇུག་ཚར་དུས་ནས་གཅིག་ལ་འཇུག་དང་གཅིག་ལ་མ་འཇུག་མང་ཉུང་གི་བསྡུར་ས་གལ་ཡོད་མ་རེད། དུས་གསུམ་ག་ལ་འཇུག་ཚར་རེད། དེ་དུས་དུས་གསུམ་ག་ལ་སྔོན་འཇུག་ཕོ་བ་ཡིག་འཇུག་པ་དེ་སྔོན་འཇུག་ཕོ་བ་ཡིག་བྱེ་བྲག་ཏུ་བཤད་པ་གལ་མ་རེད། བྱེ་བྲག་ཏུ་བཤད་པ་དང་དམིགས་བསལ་ཁྱད་པར་གཙོ་བོ་བཤད་པ་ཟེར་དུས་ནས་གཙོ་བོ་ཡིན་པ་དང་མིན་པ་ཅིག་བར་ལ་བསྡུར་ས་དགོས་པ་རེད། དེ་དུས་གསུམ་ཡོད་དུས་ངོས་ནས་དུས་གཉིས་ལ་ཡང་འཇུག་ཡོད་དུས་ངོས་ནས་དུས་གཅིག་མ་གཏོགས་ལྷག་ཡོད་མ་རེད། ཁྱད་པར་དུ་བཤད་པ་རེད། གཙོ་བོ་བཤད་པ་རེད། བྱེ་བྲག་ཏུ་བཤད་པ། འོ་དེ་འདྲའི་ཆེད་ལ་དགོངས་པ་བཞེས་དགོས་ཡོད་ས་རེད། འོ་འདུག་སེ་བྱས་དུས་གསུམ་བྱེ་བྲག་པ་ཟེར་ཡ་དེ་ད་ཁྱེད་རང་ཚོ་དེ་རིང་སྤྱིར་བཏང་དེ་རིང་དུས་གསུམ་བྱེ་བྲག་པའི་གི་དུས་གསུམ་གྱི་བྲིས་ལུགས་དེ་ང་ཚོ་ཞུ་དགོས་ཞུ་རྒྱུ་བྱས། དེ་རིང་དེ་ཁྱེད་རང་ཚོ་ངས་གནང་ཡ་ལ་དུས་གསུམ་བྱེ་བྲག་པའི་གི་སྡོམ་གཞིར་བཟུང་བྱས་ཀྱི་སྒྲོམ་གཞི་དེ་ངེས་པ་གནང་ཡ། དེ་ནས་བཞི་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་གནང་དགོས་ཡ་དང་། དེ་ནས་ཨ་ནི་ཅིག་དུས་གསུམ་སྤྱི་བཏང་བ་གི་དུས་འདས་པ་དང་། ག་སོགས་རེད། དུས་འདས་པ་ག་སོགས་དུས་མ་འོངས་པ་དང་འདས་པ་གཉིས་ལ་ཡ་བྱ་བའི་ཡུལ་དང་དུས་འདས་པ་གཉིས་ལ་ཡ་སྔོན་འཇུག་ག་རེ་ངེས་པར་དུ་སྦྱར་དགོས་ཡ། ཨ་ནི་དུས་ད་ལྟ་བའི་ཆ་ལ་ཡང་སྔོན་འཇུག་མི་འདྲ་བ་ག་རེ་ཐོབ་དགོས་མེད་དེ་འདྲའི་གི་ཐོག་ནས་དུས་གསུམ་བྱེ་བྲག་པ་ལ་ཡ་དག་ཆ་བྲིས་ཚུལ་མི་འདྲ་བ་ཨ་ནི་གསུམ་ཡོད་པ་དེ་ངེས་པ་གནང་ཨ། ཨ་ནི་ང་ཚོ་རིམ་པས་ཞུ་རྒྱུ་བྱས།